བཀྲ་ཤིས་བདེ་ལེགས། Welcome back. ད་རིང་ཉི་མ་དེ་མགོ་བཀྲུས་ལྷོད་ལྷོད་བསྡད་དེ་ཡོད། ཨ་ནི། ད་ལྟ་ང་ཀོ་ཧྥི་ཅིག་བཏུང་བསྡད། ད་ལྟ་ང་ཚོ་ཆུ་ཚོད་11་འགྲོ་རེད། ཀོ་ཧྥི། ཀོ་ཧྥི་ཅིག་བཏུང་ཡོད། ཨ་ནི་འདི་ག་ལ་ད་ལྟ་ཅ་ལག་ཅིག་སླེབས་སོང་། ཅ་ལག་དེ་ངས་ཨན་བོག་སིང་ཅིག་བྱེད་དགོས་བསམས། ཅ་ལག་དེ་སུས་བསྐུར་རེད་ན་གང་ཡིན་ས་ང་ལ། Unboxing time and with the ད་མ་དེ་བའི་ཨ་མ་ལ་མ་སཱ་ཇི་བཏང་བསྡད་ཤག་མ་སཱ་ཇི་མ་སཱ་ཇི་མ་སཱ་ཇི་རེད་ཤག་ཨ་མ་པད་མ་ལྷ་མོ་ལ། ཨ་ནི་ངེད་ཀྱི་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ཨ་ནི་ངེད་ཀྱི་དེ་མིག་སྤུ་དང་དང་པོ་དེ་མིག་སྤུ་དེ་ཅིག་དེ་བྱེད་དགོས་བསམ་སོང་། དེ་མིག་སྤུ་ར་ཁ་སང་ང་ཕ་གི་ལ་ཨ་རི་ལ་བཟོས་ར། ཨ་ནི་བཟོས་ཚར་དུས་པེ་ཤ་སྤྲད་ཚར་དུས་ཡ་མིག་སྤུ་དེ་བདག་པོ་ཡག་པོ་རྒྱག་དགོས་ར། ཨ་ནི་བྷ་ར་ཤི་བཏང་དེ་མཐོང་གི་མི་འདུག་ད་ར། ཀེམ་ར་ཡོད་ཡོད་ཆུང་ཆུང་ད་ཡིན་ནོ། I hope ཡག་པོ་ཡོད་སྨོན་ལམ་ཡོད་ལ། ཨོ་ཡ། ངེད་ཀྱི་ར་ཨན་བོག་སིང་བྱེད་དགོས་ར། ཨ་ནི་ཚང་མ་ལ་ཨན་བོག་སིང་བྱེད་རྒྱུ་སྟོན་དགོས། ད་ང་ལྷོད་ལྷོད་བསྡད་དེ་ཡ་ངེད་ཀྱི་སྐྲ། སྐྲ་མཛེས་མ་རོ་ཅིག་བཟོས། འདི་ག་ཅིག་བཟོས་ཡིན་ལབ་དགོས་ཡ། རྒྱ་གར་ལ་ར་མགོ་བཀྲུས་ར་སྐྲ་སོབ་སོབ་ཡོད་ཆགས་ཡོད་འདུག་ཨ་ནི་སྐྲ་ལྷེ་མ་ལྷེ་ར་སྐྲ་མཇུག་ལྷེ་མ་དེ་བཤིག་ར། ཨ་ནི་སྐྲ་བེ་བི་སྙིང་རྗེ་མོ་འདི་གི་ད་རྒྱུག་ཤེས་སྐོར་ཤེས་གོ་མ་རེད་ལ། ངེད་ཀྱི་འདི་ཊི་ཤར་དེ་ཅིག་ལྟ་དེ་དང་པོ་གར་དོ། ཊི་ཤར་དེ་ལ་ཡིག་ག་བྲིས་དོ། Proud parents of a soldier ས། འོ་དེ་རེད། དེ་ངའི་བུ་གི་སྙིང་རྗེ་ང་ལ་ཉོན་ཏེ། ཊི་ཤར་དེ། ཡ་ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ་ནི། Bye. Unboxing time. That's it. Bye. ཨན་བོག་སིང་བྱེད་དུས་ཨ་འདི་འདྲ་ཅིག་བྱེད་དང་མི་འདི་ཚོ། ང་ཡ་ཤ་ཤ་ཨན་བོག་སིང་ཨན་བོག་སིང་བྱེད་ད། ད་ངས་ཨན་བོག་སིང་བྱེད་སྟོན་དགོས་ཨ་འདི་ཚོ་ལ། ཨོ་ཁེ། ཅ་ལག་ག་རེ་འདུག་ཅིག་ལྟ་དགོས་ད། ཨ་མི་ཀེ་ཅ་ལག་ཀེ་ག་རེ། ལྟ་འོ་ཡ་ཁ། ཀེ་ཨ་མ་ཆེ་ལ་ཆོ་འདི་རང་རེད། ཤ་དེ་ད་འདི་ཡང་ངས་དམིགས་བསལ་ཁྱོད་ཚོ་སྐྲ་དཀར་པོ་སྐྱེ་མཁན་ཞིག་འདུག་ཨ། འདི་གྷི་རེ་ཧེར་སྐྱེ་མཁན་ཞིག་འདུག་ཨ། ང་ད་ད་ལྟ་མོ་སར་ཞིག་སྐྲ་གྷི་རེ་སྐྱེ་མི་འདུག་སྐྲ་གྷི་རེ་སྐྱེ་མཁན་ཞིག་འདུག་ཨ། གྷི་རེ་ཧེར་སྐྱེ་མཁན་དེ་ཚོ་ལ་འདི་ཡག་པོ་རེད་ལ། འདི་ར་འདི། ཨོ་འདི། ད་འདི་མ་ངོ་འོག་ར་འདི་ཡང་པེ་ཀིང་གསར་པ་གསར་པ་བཞག་བཞག་མ་རེད། ཤམ་པུ་རེད་ཤམ་པུ། Nine Herbal hair color shampoo རེད་ཤག dark brown རེད་ཤག color dark brown རེད་ཤག dark brown. There we go. པྲིག་པྲིག་པྲིག་བྷ་རའུན་འདིར་ཤ་སྐྲ་ར་ཤམ་པུ་ག་ཅིག་ཡིན་ཟེར་ཏོ། ཡིན་སྐྲ་གྷི་རེ་ཧེར་ག་ཅིག་ཡིན་ཟེར། ཤམ་པུ་འདྲ་བོ་བྱས་ཡག་པོ་དཔེ་ཡོད་རེད་ཟེར། ད་འདི་བ་ལ་ད་འདི། ཡིན་ད་ནམ་རྒྱུན་སྒོར་མོ་ག་ཚོད་རྒྱ་གར་སྒོར་མོ་1000་ག་ཚོད་རེ་ཅིག་ཡིན་ཟེར། དེ་དེ་ལ་སྒོར་མོ་800་ལ་ཨོ་ཕར་འདྲ་བོ་ཅིག་ཡོད་ཟེར། འོ་དེ་རེད་ཤག་ཨ་ནི་འདི་ད་ང་ཚོ་གི་རོགས་པ་ཅིག་གི་བྱུག་ཡས་རེད། འོ་དེ་ར། ཨ་ནི་ང་དེ་གི་ད་ལྟ་ཁ་དཔེ་མེད་བ་དེ་གི་རེད། ཨ་ནི་ཏིང་གི་ཏིང་གི་ཅིག་ཏོ་ཚང་མ་ལ་བའི། Good morning from K Village and this is me. ད་ང་ཝོག་འགྲོ་དེ་ཡོད་ད་ལྟ། ཞོགས་ཀས་ཝོག་ལ་ནི་ཨེག་སར་སའིཛ་ཅིག་རྩེ་ག་འགྲོ་དེ་ཡོད། ཨ་ནི་ང་རང་ཀེམ་གྱི་སྒང་ནས་འགྲོ་དེ་ཡོད། This is my workout outfit. སྟོན་སྟོན་གྱི་བྱེད་དགོས་ངས་ཚང་མ་ལོ་ལ། མེ་ཏོག་དེ་ང་དེ་ལ་མེ་ཏོག་པར་རྒྱག་ད་དེ་སྙིང་རྗེ་ཁྲེར། Right here. ཨ་ནི་བ་རྒྱ་དང་བ་ཕྱུགས། བ་ཕྱུགས་ཉོ་བར་འདི་ཚང་མ། བ་ཕྱུགས་ཉོ་བ། ང་འདི་ནས་འགྲོ་དེ། ངས་འདི་ན་སྟོན་གི་སྟོན་གི་བྱེད་དགོས་ཨ་ཁྱོད་ཚང་མ་ལ། ཨ་ནི། ཨ་ཅག་ལག་པ་ནང་། ང་ཚོ་ནང་འོག་ལས། མེ་ཏོག་ཡིན་ཡིན་གྱི་མོ་ད། Look at the flowers. སྙིང་རྗེ་དྲགས་ད། ཡ་ནི། མ་འགྲོ་གི་འགྲོ་གི་སྟོན་དགོས། ཕ་གི་ལམ་ཁ་བཀག་ཤག་དཀྱིལ་མ་གཅིག་འདི་རེད་ར། ཨ་ནི་འདི་ནས་ང་ཚོ་ལྷ་སྒྲོན་ནང་ཕ་གི་ཕྱི་མིག་ནང་། འདི་ནས་ང་ཚོ་ཁང་གླ་ལངས་ཏེ་སླེབས་སོང་། ད་འདི་ལག་སོང་། གནས་ཚུལ་ཁ་ལ་འོར་ད་ད་ལྟ་གནམ་གྲུ་འདི་མང་པོ་ཆགས་ར། མི་ཁ་ཤས་ཀེན་སེལ་ཆགས། མི་ཁ་ཤས་སི་ཊེ་རེ་སི་འདྲ་བོ་ལབ་པར་ད་ཡ་མེད་མ་མེད་ལྷག་ཡ་ཅོ། དེ་ནས་མ་གནམ་གྲུ་ཏོག་ཕྱིན་ན་གནམ་གྲུ་ཡོད་གོང་ཆེན་པོ་རེད་དོ། ད་ལོ་ཕྱི་དྲོ་འགྲོ་ལ་ན་གི་གུང་སེང་ཕྱི་དྲོ་འགྲོ་མཁན་ཚང་མ་ར་ཨ་ནི་ ད་ཡིན་ན་ལྡི་ལི་ནས་ཡར་ཁ་ཐུག་འགྲོ་མཁན་བྱས་དེ་འདྲ་འགྲོ་ཡིན་ན། ཏིས་ཅིག་ཁ་ཐུག་འགྲོ་ར། རྙོག་དྲ་མི་འདུག་ད་མང་ཆེ་མིན། ད་ལྟ་དོ་ཧ་དང་དུ་བའི་ཨ་བུ་དྷ་བི། འོ་འདི་ཚོ་གཏོང་མཁན་ཚང་མ་ར་ད། ཏིས་ཅིག་ཁ་ལོག་ད་གནམ་གྲུ་ཚང་མ་ཀེན་སེལ་ཆགས། གནམ་གྲུ་ཡང་བསྐྱར་རི་བུག་བྱས། དངུལ་ཨེགས་ཊྲ་ཕོན་ཆེན་པོ་མང་པོ་འགྲོ། འོ་དེ་འདྲ་ཆགས་མཁན་མང་པོ་འདུག་ད་དེ། འོ་དེ་ནང་ལ་གཅིག་ཨིན་ཀླུཌ་ང་རེད་ལེ་ལ་ཆ། ཨ་ཡོ་འདི། ད་དེ་གཞན་པ་ད་སེམས་ཁྲལ་འདི་ལ་ཞེ་པོ་ཞུ་སེམས་ཁྲལ་མ་བྱེད། སི་ཊྲེ་སི་མ་བྱེད་པ་བྱས་ཏེ་དེ་ལ་ད་ཨེན་ཝའི་རོན་མེན་ཊི་ཅིག་ད་ད། ལྗང་གུ་ལྗང་གུ་ར་ནེ་ཅར། ག་འདྲ་སྐྱིད་མདོག་པོ་འདུག་འོ་འདི་ལབ་སེམས། ང་དེ་ནས་ཝོག་འགྲོ་འདོད་ཡག་ཀེམ་ནང་ལོགས་ལ། ང་ཐག་རིང་པོ་ཞེ་དྲག་འགྲོ་ཡ་མེད། ཁ་ཅིག་ལ་ན་ཡང་ཨ་མ་དེ་དེ་ནང་ལ་ར། ངའི་དེ་གི་བརྙན་ཐུང་དེ་ནས་མ་དེ་ལ། ང་རང་ཚོ་གི་ཨ་ནི་ངོ་ཤེས་པ་གི་ནང་རེད། ཨ་ཅག་ཅོ་མིང་མ་དང་ལོ་ཆུང་ཚོ་ཆེ་ད་ཁོང་ཚོ་མིང་མང་པོ་མ་ཐོན་པ་བྱེད། ཧ་དེ་ནང་རེད། དེ་ང་ཚོ་གི་དེ་འདུག་ག་རེ་ཟ། སྐྱུར་ཏོ། ད་སྐྱུར་ཏོ། སྤྱི་ཁང་ལས་སྤྱི་ཁང་། སྤྱི་ཁང་ལས་སུ་སྤྱི་ཁང་། ང་ཚོ་ནང་འདི་མ་དཀྱིལ་མ་དེ་བར་དེ་མ་འགྲོ། སྤྱི་ཁང་ལས་སུ་སྤྱི་ཁང་། སྤྱི་ཁང་ག་འདྲ་སྐྱིད་མདོག་བཟོས་ཤག་སྤྱི་ཁང་ཡོད་སྐྱིད་མདོག་བཟོས་ད། ང་ཚོ་དེ་ནས་ལམ་ཁ། འདི་ལ་ང་ཚོ་རྩེད་མོ་རྩེ་ས་རེད་ཤག་དེ། ཝོ་ལི་བོལ་རྩེ་ས་བུ་དེ་ཚོ། བུ་བུ་མོ་སུ་རྩེ་འགྲིག་གོ་ད་ཡང་བུ་མང་ང་རྩེ་ད། ཝོ་ལི་བོལ་ད་རྩེ་རྒྱུ་མཐོང་མ་སོང་ད། ད་ང་ཚོ་མང་ཆེ། ཨོ། ཁ་སང་ང་ཚོ་དེ་བླ་མ་ཕེབས་ར། ལམ་ཁ་ཚང་མ་འདི་བྲིས་ཤག་དེ། ཧིན་དོ་བྲིས་ད། ཅག་གི་སུམ་མདོ་འགྲོ་ས་ལམ་ཁ་དེ་ནི་མ། ད་འཇམ་དེ་ངས་རེ་རི་ད་ད་རི། རི་སྐྱིད་མདོག་པོ་ཡོད་རེད་ལེ། ང་རང་ཚོ་ཀེམ་གྱི་དེ་དར་ལྕོག K village अपन का कैंप है། འདི་མཆོད་རྟེན་དང་དེ་ཚོ་མཉམ་དུ་ག་འདྲ་སྐྱིད་མདོག་འདུག་སྨན་ཁང་འདི་ནི་ཡར། སྨན་ཁང་ལས་ཁུངས་ཚང་མ་འདི་ནི་ཕར། ད། ཝོག་འགྲོ། མ་ཎི་ལྷ་ཁང་། མ་ཎི་ལྷ་ཁང་འདི་ད། མཆོད་རྟེན། ཨོ་ག་འདྲ་སྐྱིད་མདོག་འདུག་དེ་ལས་ཡིན་པ། ཐོག་ཁ་ནས་སླེབས་ར་ཨེ་འདྲ་མཐོང་གི་ད་དེ། ཐོག་ཁ་ནས་སླེབས་ར་ཨེ་འདྲ་མཐོང་གི་དེ་རི་དང་ཚོ་ད། མདོག་ད། ང་ད་ལྟ་ད་ཕར་ནང་ལོག་འགྲོ་ཡིན་པ། ཨ་ཡ་ཚ་བ་ཡོད། ཚ་བ་ཚ་བ་ཚིགས། ཡ་ད་ང་ནང་ལོག་འགྲོ་གི་ཡ་མ། ནང་ལ་ལོག་འགྲོ་གི་ཡོད། དེ་ང་ཚོ་ཀེམ་གང་འདི་ཚོ་དང་སྣང་མོ་ཁོང་ཚོ་ག་ཤི་ནང་མ་ལོག་འགྲོ་དེ་ཡོད། ངེད་ཀྱི་ལུས་རྩལ་རྩེ་རྒྱུ་ཏིས་སྟོན་གོ་བསམ་ས། ངས་མ་སི་ཏེ་ལེར་སྟོན་གོ། ཚང་མ་ལོ་ལ། ཅེ་ཡོང་། Every night, every night, every night I wait. Paradise, paradise seems so far away. Still I try, try to buy, try to buy myself some time to get me to that place. All I want, all I want, all I want is you. Staying up, staying up till we want to. Tell you what, tell you what, tell you what I bet. I bet that we could see it new. I wanna let go, nothing to do. Let's throw all our worries away. I know that it takes two. Get me confused. Tell me, baby, what do you say? 'Cause we were just friends, and now we're something. དཀའ་ལས་ཡོད་ཁག་ཏུ། ཝེ་ཊི་ཡོད་རྒྱན་ཆ་ད། ལུས་རྩལ་རྩེ་ས་ཡོད་སྐྱུར་ད། ད་ང་ལ་ཨེག་སར་སའིཛ། ཁྱོད་ཡོད་སྐམ་པོ་བྱས་ཤག་ག་ནས་བྱས་སྐམ་པོ་མ་རེད་ད། གཟུགས་པོ་ཕིཊ་བསྡད་དགོས། མ་དེ་རླུང་བུ་དང་མཉམ་དུ་ལ་དཀོན་མཆོག་གསུམ་པོ་ཡིན། དེ་འདྲའི་གནམ་གཤིས་དང་དེ་ཚོ་ནེ་ཅར་གོ་ར་ཡོད་ད། ང་ཚོ་དང་ཕ་ནི་མ་ནིའུ་ཡོག་དེ་བ་ལ་ཐག་རིང་པོ་འགྲོ་རི་དེ་བ་དུ་འགྲོ་དགོས་ཡ། དེ་འགྲོ་དགོས་མ་རེད་ད། དུས་ཚོད་ཁ་ཅིག་འཕྲོ་བརླག་བཏང་བ་མ་རེད། ཡང་ཡང་སྟོན་གྱི་ཆི་གོ་ཚང་མ་ལ། བའི། ང་དེ་ལ་ར། སེ་ཊ་ཨབ་འགྲོ་གི་འདུག་ཏིས་ཙི་གི་ཡོད་ར། ཨ་ནི། That's it. ཡོད་ཡོད་ཙེ་མི་འདུག Every night, every night, every night I wait. Paradise, paradise seems so far away. Still I try, try to buy, try to buy myself some time to get me to that place. All I want, all I want, all I want is you. Staying up, staying up till we want to. Tell you what, tell you what, tell you what I bet. I bet that we could see it through. I wanna let go, nothing to do. Let's throw all our worries away. I know that it takes two. ཧའི་ལ་ད། ཧའི། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ཨ་མ། ཨ་མ་བདེ་བདེ། ཨ་མ་དེ་ཕ་གིའི་དོ་ལོ་བཀྲུས་ཏེ། ངེད་ཀྱི་བྷི་རེག་ཕ་སི། ཨན་ཌ་བུ་ཇི་རོ་ཊི། ཇ། ཨ་ནི་ཨོཊ་སི་ཐུག་པ། ཝིད་ད་ཨ་མ་སྤེན་པ་ལྷ་མོ། ཨེན་མ་དེ་བི། ངེད་ཀྱི་མ་དེ་ཡིན་ན་ཟེར་རོ། ཨ་མ་དེ། སེ་ཁ་ཚ་དེ། སེ་ཁེ། སེ་བའི་ཁ་ཚ་བོ་དེ། ཡོད་མ་རེད་གང་གི་ཏི། ང་ཚོ་ཨ་མ་ལ་ལྕགས་ཟམ། ད་སེང་གོང་ལེ་ད་སེང་གོང་ར་མ། སེང་གོང་ར། ཨ་ནི་ང་ལ་སེང་གོང་། See here. Oh my gosh. སེང་གོང་ཟ་རེ་སེང་གོང་། You can see this is my སེང་གོང་and this is mommy སེང་གོང་། And མ་དེ་བི་ལེགས་འདུག་སེང་གོང་ཁྱེར། ཨ་མ་ང་ཚོ་སེང་གོང་དང་མ་དེ་བི་སེང་གོང་ར་མ་དེ། Thank you མ་དེ་བི་སེང་གོང་ལ། ཟ་ད་མ་དེ་ད་ཨ་མ་ལོ་རྒྱ་དེ་སྙིང་རྗེ། आ माँ ने पहले से सूप पी लिया, इसलिए मैं धीरे धीरे बोला, अच्छा से पियो, लेकिन नहीं सुनता है मेरे मामी ने। Enjoy, ཨ་མ། མ་དེ་བི enjoy. ཚང་མ་ལོ་ཡིན། Let's see. I'm going to have my སེང་གོང་། ཨ་ནི་ད་རིང་ལྷོད་ལྷོད་བསྡད་སྡོད་སྙིང་རྗེ། ད་རིང་ཉི་མ་ཚ་བོ་ཉི་མ་ལྟ་ཡོད་ཚ་བོ་འདུག་ད་ང་ཞོགས་ཀས་ལུས་རྩལ་རྩེད་བྱས་སོང་། དེ་ནས་མ་ཀོན་ཊི་ནིའུ་རེད། ངས་སྟོན་གི་སྟོན་གི་བྱེད་གོ་དགོང་དག་ང་དེ་ནས་མ་ཨོ་རི་པ་ལ་ཞིག་འགྲོ་གོ་ཡ། ངས་དེ་ནས་སྟོན་ཐུབ་ན་སྟོན་གོ་ཡ་ཡ་བའི། Shopping, grocery. ཉི་མ་ཡོད་ད་ཉི་མ་ཡོད། ཉི་མ་ཡོད། ངས་ཤམ་ལོ་ཡག་ག་ཞིག་མཐོང་གི་འདུག་པ་ལ་ལང་ཀ་འགྲོ་སར། ཨུ་རུ་པ་ལ་ལང་ཀ་འགྲོ་ས་ད་ཨ་མ་ཕ་གི་ད་ཉི་མ་ད་ཉི་མ། ཉི་མ་ཡོད་ད་སྦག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 ་མདུན་བསྡད་དེ་ཡོད། ཨུ་རུ་པ་ལ་ལང་ཀ་འགྲོ་ས་རེད་ཟེར་ནི་མ། སྦག་སྦག་ཁ་ཤས་སྦག་སྦག་སླེབས་ཤག་ཕ་གི། པིག་སླེབས་དེ་ད་སྦག་སྦག་མི། གནམ་གཤིས་ག་འདྲ་སྐྱིད་མདོག་ཡོད་སྐྱིད་མདོག་ད་གནམ་གཤིས་ཡོད་དེ་ཡོད། འོ་དེ་རེད། ཨ་ནི་སྟོན་གི་སྟོན་གི་བྱེད་གོ་ད་སྦག་སྦག་བཏང་གི་སྟོན་གི་ད་ངོ་སམ་ཟེར་ཡོང་ས་མར། ཨ་ནི་དེ་ནས་see you ཚང་མ་ལ་ནི་ངས་དེ་ནས་སྟོན་གོ་བའི། ཨ་ཅེ་ས་ཕ་ཇོ་ཕ་དེ་ལི་ས་ཁྱོད་ངའི་རྐུབ་རྐུབ་ལེ་བས། ཨོ་ད་ང་ཚོ་དགོང་དག་ཝོག་རེད་ཝོག་དགོང་དག་ walking with the ཨ་མ། ར་ཨ་མ། ཨ་མ་མཉམ་དུ་ཝོག་འགྲོ་བསྡད་ཡོད་རེད། ད་ལྟ་རེ་སི་བྱེད་དེར། ང་ད་ལྟ་རང་ཕར་འདུག་ཨུ་རུ་པ་ལ་ལ་འདུག་ཨུ་རུ་པ་ལ་ཅ་ལག་ཉོས་མགྱོགས་པོ་མགྱོགས་ཚུར་སླེབས་ཡིན་པ། ཨ་ནི་ཨ་མ་ཝོག་ཁྲིད་བསྡད་ཡོད། ཨ་མ་ཝོག་ཨོ་མ་ཞེ་བ་ལ་འགོག་སོ། ཨ་ནི་ཨ་མ་ཝོག་ཁྲིད་ཨ་ནི། ཨ་མ་ཝོག་ཁྲིད་ར་ནི། ཨ་ཧ་ཚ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 ་ཡ་ཅོ། ཨོ་ཕ་གི་ལ་ཤི་ན་ག་རི་ཐུག་ཡོང་། ཨ་མ་ཝོག་ཁྲིད་ཨ་ནི་འདི་བྱེད་དེ་ཡོད། ཨ་ནི་ཡ་ཡ་སྟོན་གི་སྟོན་གི་བྱེད་གོ་ཚང་མ་ལ་ལ་བའི། གནམ་གཤིས་ཡོད་ཀྱུ། See, this is me. This is ཨ་མ། मैं जा रहा हूँ मेरा भाई के साथ। मेरा भाई के साथ। मेरा भाई བཀྲ་ཤིས་के साथ जा रहा हूँ। ར། ང་ཚོ་བཀྲ་ཤིས་སྦག་སྦག་ལ་འགྲོ་ཡོད་ང་། ད་འདི་ལ་འགྲོ་བསྡད་ཡོད། ཨོ་རེ་པ་ལ་འགྲོ་བསྡད་ཡོད། ཨོ་རེ་པ་ལ मैं जा रहा हूँ मेरा भाई के साथ। འདི་ཕ་གི་ད་གནམ་དང་པོ་གཅིག་ད་འདི་གནམ་གཤིས་དེ་གཅིག་ད་ད་ལེ། བིའུ་དེ་གཅིག་ད་ད་ཀོ་ལི་གལ་གྱི་བིའུ་སྙོམས་པ་རུ། ཀོ་ལི་གལ་བིའུ་སྙོམས་པ་རུ། བཀྲ་ཤིས་སྦག་སྦག་བཏང་དེ། ཏིག་ལ་རྒྱབ་ལོགས་སུ་ཡིན་ན་ག་ཤ་བ་ས་རོ་ན། आएंगे। ཨ་ཁུར་དོ་དེ་སུམ་མདོ། སུམ་མདོ है ये སུམ་མདོ། ཨ་ནི་ད་དེ་དེ་ལ་དེ་ཡིན་སབ་ཇི་བཙོང་ཡིན་དེ་འདུག आएंगे ཀིམ་ཏོ་ཀོ་འགྲོ་ཞུ་ད་SBI། འདི་ཨོ་རེ་པ་ལ་ལམ་ཁ་འགྲོ་ས་རེད། ཨའུ་རྡོ་ལོ་ང་ཡི་འགྲན་བསྡུར་རེད་ང་ཚོ། འདི་ཨིམ་ལི་སྡོང་པོ། ང་ཚོ་གི་འདི་ཡོད། འདི་གར་ས་ཆུ་ཇོ་ཉི་མ་དེ་ལ་ཡོད་ཁར་གྱི་དང་ཨ་མ་ཆུན་ཆུ་ག་དེ་མྱང་མྱོང་གི་དེ་ལ། ད་ད་ཡག་ཁྲལ་བཟོས། ཆུ་སྐོར་སྐམ་ཚ་ཤ་ལ་ཡི་དེ། གནམ་གཤིས་ད་གནམ་གཤིས་ཨ་མ་མཉམ་པར་བ་ཤ་དེ་དེ་གཞན་ཚ་སྟངས་ཀྱི་མི་དེ་ཚོ་སྦག་སྦག་བ་སོ་བ་དེ། བ་སོ་རེད། འོ་ཡ་བ་སོ་དེ་ཤི་ད་ལོ། སྙིང་རྗེ་ག་ཅེ་ད་ཁོ། དེ་དེ་ཤི་ད་ལོ། བ་སོ་ཨ་क्या कर रहा है? क्यों? ཨ་མ། ཨ་དེ་ང་ཚོ་ཀི་ཕོན་ཞིག་ལས། པ་ནི་པུ་རི། པ་ནི་པུ་རི་བཟོས་འདུག་ཡ་ཡི་ཚའོ་ཚའོ། ཨ་ལུ་འདི་བཟོས་ཏེ་ཤི། པ་ནི་པུ་རི་ཟ་ས་ལེན་ཡིན་ད་ར་ཉ་ད་འདི། ཨ་ལུ་ཡོད་ཨ་ལུ། ཨ་ལུ་འདི་བཟོས་ཏེ་ཤི་ད་ངས་སྟོན་བ། ཨོ་རེ་པ་ལ་ཀུ་ཅི་གོ་ན་ཐུག་འདྲེ་དེ་ཀོ་ཀོ་ནཊ། ཨ་ལུ་ཨིན་འདྲ་བཟོས་ཏེ་ཤི་ཨ་ལུ། ཨ་ལུ་ཅིབ་སི། ཨ་ཡ་ཨ་ལུ་ཅིབ་སི་ཚོ་བཟོས། ཨ་མ་དེ་ཨུན་ཅོ་སོ་མིག་སི་ཞིམ་མདོག་བཟོས་ཤི་ཟ་ད་ཅི་ཤི། Morning. ང་གི་ཕོན་ནས་བཏང་གི་ཕོན་ནས་རྒྱག་ཡོད། ཨ་དེ་ད་ད་ཨ་མ་དེ་ང་ཡ་དེ་ནས་ཨ་ད་རག་ཨ་ད་རག་བཏོན་རྒྱུ་ཡོད་ཟེར། ཨ་ད་རག་བཏོན་རྒྱུ་ཡོད་ཟེར་དེ་ཨ་ད་རག་ཨ་མ་ལས་ཀ་བྱེད་སྟངས་དཀའ་ལས་འདུག་ད། དེ་ཨ་ད་རག་ཨོ་དེ་ད་ཨ་ད་རག་བཏོན་རྒྱུ་ཡོད་ཟེར། ཨ་ནི་མ་དེ་ནི་བྱེད་ལས་ཀ་ཚང་མ། ཞོགས་ཀས་སྔ་པོ་གི་དེ་སླེབས་ཡོད། ང་ཝོ་ཀིང་ལ་ཝོག་ལ་ད་ར་ནིང་འགྲོ། ཞོགས་ཀས་སྔ་པོ་གི་ར་ནིང་སླེབས་ཡོད། ཨ་ནི་this is me. ད་ད་ཉི་མ་ག་འདྲ། Oh my gosh. Vitamin D ད་ར་D vitamin D ད་མེད་ས་བར་གོ་མི་འདུག་ཨ། དེ། ད་ཨ་ད་རག་དེ་ས་རྩ་དེ་བསྡད་དེ་ཡོད། ཆུ་སིབ་སིབ་བཏང་ས་ཡོད་དེ་ད་རྒྱུག་དགོས་བསམ་དེ་ཡ། དེ། དེ་ད་རྒྱུག་དགོས་བསམ་དེ་དེ་ཨ་གི་ཆུ་ཡོད་ཀྱི་མདོག་དང་། See right here. རྒྱུག་ཏིས་ག་དེ་ལ། དེ་དེ་དང་ལི་དེ།